ཕྱི་ལོ་2024ཕྱི་ཟླ་6པའི་ཚེས་8ནས་འགོ་བཙུགས་ཀྱིས་ལ་དྭགས་ས་གནས་སུ་ཆིག་སྒྲིལ་ཕོ་བོའི་རྩེད་འགྲན་ཞེས་ལ་དྭགས་རྐང་རྩེད་སྤོ་ལོའི་སློབ་གླིང་། བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་དང་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་བུད་མེད་རྐང་སྤོལ་རུ་ཁག་བཅས་ཀྱི་བར་རྐང་སྤོལ་རྩེད་འགྲན་ཚུགས་གནང་སོང་། སྤྱིར་བཏང་གི་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གིས་ལ་དྭགས་ས་གནས་སུ་ཆིག་སྒྲིལ་ཕོར་པའི་ནང་མཉམ་ཞུགས་གནང་བ་དེ་ཕྱི་ལོ་2024ལོའི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་རྒྱུ་ཡི་ཐག་གཅོད་བྱུང་ཡོད་ཀྱང་། འགྲན་བསྡུར་ཚུགས་ཡུལ་ནོར་ཝེ་ལ་བསྐྱོད་རྒྱུ་ཡི་ཐོངས་མཆན་མ་ཐོབ་པར་ཡིན་པ་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་འགན་འཛིན་བྱང་ཆུབ་རྒྱལ་མཚན་ལགས་ནས་གསུངས་བྱུང་། ཊུར་ན་མེན་ཊི་འདི་དངོས་གནས་ང་ཚོ་འཆར་གཞི་དང་པོ་དེ་ལ་ཀོ་ནི་ཧྥ་རྩེ་ག་འགྲོ་ཡ་བྱེད་ར། ཨ་ནི་བི་ཛ་མ་རག་རྐྱེན་གྱིས་ང་རང་ཚོ་ཨ་ནི་འཆར་གཞི་གཉིས་པ་དེ་ལ་ཨ་ནི་ལ་དྭགས་ཕུཊ་བོལ་ཨེ་སོ་སི་ཨེ་ཤན་གྱིས་ང་ཚོ་ལ་ཨིན་ཝི་ཊེ་ཤན་བཏང་རེད། དེ་ལ་ཡུ་ནི་ཊི་ཀབ་རྩེ་ག་ཅིག་ཨ་ནི་དེ་སོང་ཙང་ང་ཚོ་དེ་ལ་ཊིམ་ཊི་བེཊ་གི་བུ་མོ་ཚང་མ་དེ་ལ་ཁྲིད་ནས་སླེབས་རེད། ཊུར་ན་མེན་ཊི་འཛུལ་ཞུགས་བྱེད་ག་འདི་གོ་སྒྲིག་ཞུ་མཁན་ལ་དྭགས་ཕུཊ་བོལ་ཨེ་སོ་སི་ཨེ་ཤན་collaboration with བསོད་ནམས་གླིང་ཕུཊ་བོལ་ཀ་ལབ་རེད། ཡང་ད་ལྟ་ནོར་ཝེ་ལ་འགྲོ་ཡ་གི་ཆེད་ལ་བི་ཛ་ཞུ་ཡ་ག་དུས་འགོ་བཙུགས་ཡོད་རེད། བི་ཛ་འདི་ད་ལྟ་སྤྱི་ཟླ་ལྔ་པ། དྲུག་པ། ཏ་རིག་5་6ནས་ཞུ་ཡ་འགོ་བཙུགས་རེད། ད་ད་ལྟ་བར་དུ་ཟླ་བ་གཅིག་ལས་མང་བ་འགྲོ་ར། ཨ་ནི་ད་ལྟའི་ང་ཚོ་ལ་པཱ་སི་པོར་ཊི་འདི་ད་ལྟའི་ལག་པ་ལ་རག་ཡོད་མ་རེད། IC བྱོས་ར། རྩེད་འགྲན་དེའི་མིང་ལ་ཆིག་སྒྲིལ་ཕོར་པ་ཞེས་བཏགས་དགོས་པའི་རྒྱུ་མཚན་དུ། ལ་དྭགས་རྐང་སྤོལ་ཚོགས་པ་དྲུང་ཆེ་ཚེ་རིང་དབང་མོ་ལགས་ཀྱིས་གསུངས་དོན་དུ། अभी हमारा क्या है कि मेन लड़कियों को ང་ཚོས་ཆིག་སྒྲིལ་ཕོར་པ་ཞེས་འབོད་དགོས་ཡ་དེ་དམིགས་བསལ་དུ་བུད་མེད་རྣམས་ལ་གོ་སྐབས་བསྐྲུན་ཡའི་ཆེད་དུ་ཡིན། ལ་དྭགས་ལ་དམིགས་བསལ་དུ་བུད་མེད་ལ་སྡིངས་ཆ་མང་པོ་ཡོད་མ་རེད། མཉམ་དུ་བུད་མེད་རྩེད་འགྲན་ཉུང་ཉུང་ཡོད་པ་རྣམས་ལ་སྦྱོང་བརྡར་ཡག་པོ་ཐོབ་ན་རྒྱལ་ཁབ་ནང་ལ་རྩེད་འགྲན་པ་ཆགས་ཡའི་རེ་བ་བྱེད་ཀྱི་ཡོད། ང་ཚོའི་ས་གནས་འཛིན་སྐྱོང་ནས་བུད་མེད་རྩེད་འགྲན་པ་རྣམས་ལ་མཐུན་རྐྱེན་གང་ལེགས་སྦྱར་ན་ཡང་རྩེད་འགྲན་ཉུང་ཉུང་ལས་ཡོད་མ་རེད། དེ་ཡང་ལ་དྭགས་ས་གནས་སུ་རྩེད་འགྲན་གྱི་ཉིན་དང་པོ་དེ་ཉིད་ལ་དྭགས་རྐང་སྤོལ་སློབ་གླིང་དང་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གཉིས་ཀྱི་བར་རྩེད་འགྲན་གནང་བའི་གྲུབ་འབྲས་སུ་སྤོ་ལོ་1དང་ཀླད་ཀོར་བྱས་ནས་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་ལ་རྩེད་འགྲན་དང་པོའི་རྒྱལ་ཁ་ཐོབ་སོང་། ལ་དྭགས་རྐང་སྤོལ་སློབ་གླིང་རུ་ཁག་གི་རྩེད་འགྲན་པ་འཇིགས་མེད་ཆོས་འཛིན་ལགས་ནས་རྩེད་འགྲན་ནང་མཉམ་ཞུགས་གནང་བའི་ཐོག་ཁོང་ནས་རང་གི་རུ་ཁག་གི་ཚབ་ཞུས་ཏེ་འདི་ལྟར་གསུངས་བྱུང་། अचानक से དེ་རིང་གི་རྩེད་འགྲན་དེ་ང་ཚོར་དུས་མེད་གནམ་མེད་ཞིག་ལ་བྱུང་དུས་ང་ཚོ་རུ་ཁག་ཚང་མ་མཉམ་དུ་ལ་སྦྱོང་བརྡར་བྱེད་རྒྱུ་མ་བྱུང་བར་དེ་རིང་གི་གྲུབ་འབྲས་ཡག་པོ་བྱུང་མ་སོང་། ང་ཚོ་རྩེད་འགྲན་པ་ཚང་མས་དེ་འདྲའི་རྩེད་འགྲན་ནང་དམིགས་བསལ་ཞིག་མ་བརྩིས་ནས་རྒྱུན་རིང་པོ་སྤེལ་འགྲོ་ཡོད་རེད། དམིགས་བསལ་དུ་དེ་རིང་གི་རྩེད་འགྲན་པ་མང་པོ་ཞིག་སྐར་མ་35དེ་འདྲའི་རྩེད་མྱོང་མེད་དུས་ཁོང་ཚོ་ལ་ཉམས་མྱོང་ཡག་པོ་ཞིག་ཐོབ་སོང་། བོད་པའི་རྩེད་འགྲན་པ་རྣམས་ལ་དྭགས་ལ་སླེབས་ནས་ཉིན་ཤས་ཤིག་ལས་མ་ཕྱིན་ན་ཡང་ཁོང་ཚོ་ཡག་པོ་དཔེ་རྩེས་སོང་། With them. And yeah. ཡང་བོད་རྒྱལ་ཡོངས་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་ཆུང་ཤོས་བསྟན་འཛིན་དབང་མོ་ལགས་ནས་རྩེད་འགྲན་ནང་མཉམ་ཞུགས་གནང་བའི་ཐོག་གསུངས་དོན་དུ། ལོ་གཉིས་པ་དེ་ཆགས་པ་རེད། ཨ་ནི་སྔོན་མ་ལོ་དང་པོ་དེ་ལ་ང་ཚོ་སྤོན་ཊ་ལ་རྩེས་རེད། དུས་ཙམ་པ་ང་ཚོས་དབྱིན་ཇི་ཊིམ་ལག་པ་ང་ཚོ་ཤོར་རེད། དུས་ཙམ་པ་ང་ཚོས་གོལ་ལ་འདི་གཅིག་མ་ཤི་ལོ་ཐུབ་མ་རེད། འོན་ཏེ་ཨ་ཅག་མ་ལས་མ་ཐུབ་ཉེ་ཨ་ཅག་འདི་རེད། ཨ་ནི་ད་ལྟ་དེ་ལ་ཀེམ་དེ་ཚར་གཉིས་པ་དེ་ཆགས་དུས་ཙམ་པ་ང་རང་ཀེམ་ལ་ལོ་ཆུང་ཤོས་རེད། ཨ་ནི་ཐེངས་མ་དང་པོ་གོལ་བླུགས་དུས་ཙམ་པ་སེམས་པ་ཡོད་སྐྱིད་པོ་ཚོར་སོང་། བོད་པའི་རྩེད་འགྲན་པ་རྣམས་ལ་རྒྱབ་སྐྱོར་སྟོན་ཕྱིར་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནས་ཕེབས་མཁན་འགའ་ཞིག་ལ་ཁོང་རྣམས་ཀྱི་བསམ་ཚུལ་བཀའ་འདྲི་ཞུས་པར། ཐོག་མར་བསྟན་འཛིན་ཡིད་དགའ་ལགས་ཀྱིས་བོད་པའི་སྤྱི་ཚོགས་ནང་བུད་མེད་རྩེད་འགྲན་པ་རྣམས་ལ་དམངས་ནས་རྒྱབ་སྐྱོར་སྟོན་དགོས་གལ་ཆེ་བའི་ཐོག་འདི་ལྟར་གསུངས་སོང་། ང་ཚོ་བོད་པ་རྩེ་ཡོད་ར་ཡ། ཡིན་ནའི་བོད་པ་བུ་མོ་ལ་སཔོར་ཊི་བྱེད་མཁན་ཡོད་ར། བོད་པ་མི་གིས་སཔོར་ཊི་བྱེད་མཁན་ཞེ་དྲག་མི་འདུག་བསམ་ཚུལ་འདི་ཚོར་བ་ཞིག་སླེབས་སོང་། དེ་ན། དེ་རིང་ཁྱེད་ཀྱི་སེམས་ཤུགས་ཁྱེད་རང་ང་ཁོང་ཚོ་སེམས་ཤུགས་སྤར་ཡ་ཆེད་དུ་ང་གཅིག་བྱིན་ཡིན་བསམ། ཨོ་བསམ་བྱུང་བསམ་བྱུང་། སྐད་མང་པོ་རྒྱག་ཁ་ཐོག་ནས། ཡང་འོ་དེ་གལ་ཆེན་པོ་ཚོར་བྱུང་། ཨ་མོ་ཡིན་དེ་ཡིན། གལ་ཆེན་པོ་དཔེ་ཚོར། ད་ལྟ་སེམས་ཤུགས་སྤར་ཡ་དེ་གལ་ཆེན་པོ་ཚོར། སེམས་ཤུགས་སྤར་ན་ར་ཡ། ང་རང་ནམ་རྒྱུན་ནས་མཚམས་མཚམས་བྷ་སི་ཀེ་ཊི་འགྲོ་རྩ་ར། སེམས་ཤུགས་སྤར་རྒྱུ་ཡོད་ན་ཡག་ག་རྩེ་ཐུབ་ཡ་འགྲོ་བརྗོད་ར། འོ་འདྲ་འགྲོ་ཚར་ལེ་ར་འོ་དེ་བྱས་ནས། ཡང་ཀརྨ་ལྷ་མོ་ལགས་ཀྱིས། ཨ་ནི་དེ་རིང་ང་དེ་ལ་ཕུཊ་བོལ་ལྟ་ག་ལེ་རེད། ང་གྲོགས་མོ་འདུག་ལ། ཨ་ནི་ད་ཚོར་བ་ག་རེ་ལབ་ན་ད་དེ་རིང་ང་ཐོབ་ར་དེ་དཔེ་སྐྱིད་པོ་ཞིག་ཨ་ནི་ང་ཚོ་ད་མཉམ་ད་ཁོ་ཚོ་ལ་ད་ལན་ཐེངས་མ་དང་པོ་དེ་རྩེ་ར། ཨ་ནི་ང་ཚོ་སྤོབས་པ་སྤར་ག་ལེ་རེད་ཁོ་ཚོ་ལ། ཨ་ནི་སྐྱིད་པོ་ཞིག་ཨ་ནི་ཁོ་ཚོ་ཐོབ་ར། ཨ་ནི། ད་ཁྱོད་ནི་ཁྱོད་རང་ལ་ཁྱོད་རང་རྩེད་མོ་ལ་དགའ་པོ་ཡོད་པས་ག་འདྲ། ཁྱོད་འདི་ལ་ནི་ད་རྩེད་མོ་རྩེ་དགའ་པོ་ཡོད། ང་ཁྱོད་འདི་རྩེད་མོ་རྩེ་དགའ་པོ་ཡོད། ང་ཁྱོད་འདི། ཡང་གཅིག་གཅིག་རྩེད་མོ་རྩེ་མཁན་གཅིག་གཅིག་པ་ལ་དེ་རིང་སེམས་ཤུགས་སྤར་ཡ་ད་ཁྱོད་གལ་ཆེན་པོ་ཚོར་གི་འདུག་བོད་པ་ཕ་ཡུལ་ལོ་མ་ར་ཨ་ནི་གལ་ཆེན་པོ་ཚོར་གི་འདུག་ལ་དྭགས་སུ་ཚུགས་པའི་ཆིག་སྒྲིལ་ཕོར་པའི་རྐང་སྤོལ་རྩེད་འགྲན་གྱི་ཉིན་དང་པོའམ་ཕྱི་ཚེས་8ཉིན་ལ་དྭགས་རྐང་སྤོལ་སློབ་གླིང་རུ་ཁག་དང་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གཉིས་ཀྱི་བར་རྩེས་ཡོད་པ་དང་། ཕྱི་ཚེས་9ཉིན་ལ་དྭགས་རྐང་སྤོལ་སློབ་གླིང་རུ་ཁག་དང་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་བུད་མེད་རུ་ཁག་གཉིས་ཀྱི་བར་རྩེ་རྒྱུ་ཡིན་པ་རེད་འདུག་དེ་བཞིན་ཆིག་སྒྲིལ་ཕོར་པའི་ཉིན་མཐའ་མའི་རྩེད་འགྲན་དེ་ཉིད་ཕྱི་ཟླ་6པའི་ཚེས་11ཉིན་རྩེ་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།